ད་ཟེར། ག་ཅི་ཡ། ང་ད་པ་ཅི་ཡ། ད་པ་ཅི་དེ་དུས་སུ་རྒྱག་རེད། ཀུན་ཅི་རང་འཕྲོ་བརླག་མ་བཏང་ཨ། འཕྲོ་བརླག་བཏང་གི་མིན་ད་ང་ཡང་། ང་ཅི་སྤུ་གུ་ཅི་བྱ་དགོས་ད། ཅི་ང་དཀའ་ལས་ཤིག་ཅི་ཁ་ཅི། ཀུན་ཅི། ཀུན་ཅི། ག་ཡིན་ན། ཨ་མས་ཤང་ཙི་པོ་དུས་ཙམ་ངའི་རྐང་བའི་སྒང་ནས་ཅིག་ཁྱེར་སོང་། རྐང་པ་ཞིབ་ཅིག་ན་བཅུག་ཡང་ངའི་པ་ཕ་ཁོང་ཁྲོ་ཟ་རྗེས་ནི་པ་ཕས་ཀྱི་ཁ་ས་ཆ་མ་གི་ང་དེ་དེ་ཅིག་ཞུས། ཡང་ཁ་ས་གི་ཡང་སྦྱང་ཚན་བྲིས་མི་འདུག་ཟེར་ཡང་དེ་ཅིག་ཞུས་ཞུས་དེ་བུ་ཏོ་ཤེས་བྱ། ཨོ་སོ་ཨོ་སོ། ཅི་ཅི་སུ་གང་ལེབ་བྱུང་མ་བྱུང་། ཨོ་ན་མི་ལང་གི་སོང་། བཀྲ་ལ། ག་ཅི། ཤིང་ཚལ་ཏིག་ཙི་གོ་ཅེ་ལྷ་ས་ཁི་ཏྲ་ཉན། ན་ལེ། སེ་ཁར་ཞིབ་ལྟ་འདུག་བ། སེ་ཞིབ་ལྟ་འདུག་སེ། ནི་ཨོ་སུན་ཏིག་ཁི་ཏྲ་གི། ཨ་རེད། ཨོ་སུན་ཏིག་ཚེ་ལ་བུ་འདུག་བ་དེ་འདུག་ཨ་མ་ཀུན་ཅི། ཨོ་སུན་དེ་འདྲ་ཡག་པོ་ཅེ། ཨོ་སུན་ཏིག་ཨ་མ་མ་མ་ལེ། ཤིན་པོ་ཞིག་ཅེ་འདུག་བ། ཞོག་གོ་ཅེ། ཅིན་པོ་ཆེ། ཅི་ཅི། ཀུན་ཅི་ཕ་ཡི་ཕ་ཡི་རང་རེད་བྱེད་ད་ཡིན་ན། དེ་འདྲའི་ཡག་ལེ། ཨོ་ལྷན་རྒྱས་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། དེ་ནས་དེ་རིང་བཀྲ་ཤིས་ལྷ་མོའི་རེ་བ་བྱས། ད་རེ་བ་དེ་ང་ཚོ་སྤུ་གུ་དེ་ནད་པ་དེ་གི་ཨ་མ་དེ་ད་མི་མང་པོ་ཅིག་གི་ཐུག་མྱོང་ཡོད་ཀྱི་རེད། དྲ་ཐོག་སྒང་ལ་ངེད་རའི་རོགས་པ་བྱས་པ་ཡིན་ལ། དྲ་ཐོག་སྒང་ལ་ཡང་མང་པོ་ཅིག་འགྲོ་གི་ཡོད་རེད། ག་རེ་ཟེར་སོང་ན་ད་ཅིག་སྤུ་གུ་ནད་པ་དེ་གི་ཆེད་དུ་སྐད་སྡུག་དཀའ་ངལ་མང་པོ་ཅིག་བརྒྱབ་བྱས། མི་མང་པོ་ཅིག་ལ་རེ་བ་བརྒྱབ་བྱས། དེ་ནས་སྤུ་གུ་དེ་སྨན་རིན་བཏང་ཡ་ད་ཅིག་གང་ཅིའི་ཐོག་ནས་སྤུ་གུ་ནི་དེ་ཧ་གོ་བདེ་གོ་ཡོད་མ་རེད། ཅིག་ཚོར་སྣང་ཅི་ཡང་མེད་ཀྱོག་ཕ་མ་ངོ་མ་ཤེས་མཁན་དེ་འདྲས་ཀྱི་ད་ཅིག་གི་དཀའ་ངལ་མང་པོ་འཕྲད་བསྡད་པའི་ཨ་མ་ཅིག་རེད། ད་ང་ར་ད་ཆ་ག་རེ་ཟེར་ཅིག་འབད་བརྩོན་དང་ཅིག་སེམས་ཤུགས་ཧ་ཅང་གི་ཆེ་བའི་ཨ་མ་དེ་འདྲས་ཅིག་རེད། དེ་ནས་ད་གཞུག་གུ་ལ་ཡ་ཚོང་རྒྱག་གི་ཡིན་ཟེར་སེམས་ཤུགས་དེ་འདྲས་ཅིག་འདུག་དེ་ནས་ཚང་མ་ལོ་ང་རང་ཚོ་གི་ཅིག་གི་འགྲོ་སོང་ཅི་མེད་པའི་ཐོག་ནས་ཀོན་ཀྲུ་རེ་རེ་གནང་རོགས་གནང་། ཚང་མ་ལོ་བཀའ་དྲིན་ཆེ། ཀོན་ཀྲུ་དེ་གང་མང་མང་ཞིག་ད་ད་རེས་རེ་བ་དངུལ་དེ་ད་ད་དེ་འདྲས་ཅི་ཟིན་མེད། ཚང་མ་ལོ་གི་བྱམས་སེམས་ཅན་གྱི་བོད་རིགས་ཀྱི་སྤུན་ཟླ་ཚང་མ་ལོ་གི་བརྙན་ཐུང་འདི་མཐོང་བས་ན་སྤུ་གུ་དེ་གདོང་ལ་གཟིགས་བྱས། ཨ་ནི་ཀོན་ཀྲུ་གང་མང་ཞིག་གནང་རོགས་གནང་། ཚང་མ་ལོ་བཀའ་དྲིན་ཆེ། ཀོན་ཀྲུ་གང་མང་མང་ཞིག་ཀོན་ཀྲུ་དེ་ཡང་མང་པོ་ཡོད། བན་སི་དེ་མང་པོ་བྱས་པ་ཡིན་ན་ཨ་ནི་ཡང་ཚོང་དེ་རྒྱབ་བདེ་པོ་ར་ཞིག་འདུག་ག་ཚང་མ་ལོ་རོགས་རམ་གང་མང་ཞིག་གནང་རོགས་གནང་། བཀའ་དྲིན་ཆེ། ང་རང་ངོས་ནས་བཤད་ན་ད་ལྟ་བར་དུ་ནད་པ་ལ་ཡང་རོགས་པ་བྱས་བཞག་རྒྱུ། འོ་ཡ་ཞུ་ཨ་བཀའ་དྲིན་ཆེ། ད་ད་ལྟ་ཕ་ཡུལ་ཆབ་མདོ་སྤེན་པ་ན་བྱས་བཞག་རྒྱུ་གི་ནད་པ་དེ་ཕྱིན། ནད་པ་དེ་སྨན་ཁང་ནང་ལ་བླུགས། དེ་ནས་སྨན་རིན་ཕྱིན་ཕི་ད་སྨན་རིན་སྨན་ཁང་ལ་ཡང་སྒོར་མོ་10000་ལྷག་ཙམ་ཆད་བསྡད་ཤག་འོ་དེ་གི་ཡར་དངུལ་དེ་གི་ཡར་བླུགས་བྱས་ད་དེ་འདྲ་དེ་བྱས་བྱས་དྲ་ཐོག་སྒང་ལ་གཏོང་བྱས་སྤྱིར་བཏང་ཚང་མ་ཧ་གོ་ཡོད་རེད། དེ་ནས་དྲ་ཐོག་དེ་བཏང་ཚར་ཙམ་པ་དེ་ལ་ཡང་ནད་པ་དེ་ནས་ཅིག་དོན་ཡོང་གི་འདུག་ཁོ་ཚོ། ནད་པ་དེ་ནི་ཕ་ཡུལ་དེ་འདྲ་རེད་ཤག་ལྕགས་ལི་ཤན། ནག་ཆུ་ལྕགས་ལི་ཤན་ནས་རེད་ཤག་ལོ་26་ལ་ཅིག་སྐྲན་གྱི་ན་ཚ་བྱས་བྱས། ད་སྐྲན་དེ་དེ་ནས་རྡོག་རྡོག་དེ་ག་ཙི་ཅིག་ད་འོ་དེ་རྡོག་རྡོག་དེ་ག་ཙི་ཅིག་དེ་འདྲ་ཤག་དེ་འདྲ་ཡིན་དུས་ད་ག་རེ་ཟེར་དགོས་རེད། ཁོ་ཚོ་གི་བཟའ་ཚང་སྤུ་གུ་བཞི་འདུག་ཨ། སྤུ་གུ་ལོ་2་ཙམ་3་ཙམ་4་ཙམ་ཕྱིན་རྒྱུ་དེ་འདྲ་བཞི་ལྷག་ཙམ་ཅིག་ཁྲིད་བྱས་དེ་ནས་སླེབས་ཡོང་གི། ང་ལ་པུས་མོ་བཙུགས་ངུ། ཨ་ཅག་དེ་གི་ངུ། སྤུ་གུ་དེ་ཚོ་ནི་གདོང་མཐོང་ཡིན་དུས་དངོས་གནས་སེམས་སྐྱིད་བཟོད་ཀྱི་མི་འདུག་དེ་འདྲ་ཡིན་དུས་ད་ང་ཡང་ངོས་ནས་བཤད་ན་དངོས་འབྲེལ་ཡང་ད་ད་ལྟ་བར་དུ་ལ་ཡང་དངུལ་སླེབས་ཙམ་ཡོད་རྒྱུ་དེ་ཚོ་ནི་ད་ང་རང་གིས་ཧུར་ཐག་བུ་ཐག་བྱས་བྱས་རོགས་པ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས། དེ་ནད་པ་དེ་ནི་ཉུང་རུ་ཅི་ཡང་འགྲོ་ཡ་མི་འདུག་ཚང་མ་ལོ་ནད་པ་ནི་མང་རུ་མང་རུ་མང་རུ་རེད་ཤག་ག་ཚོད་པ་གཅིག་ཕར་བཏང་ཚར་རྗེས་དེ་བྱས་ཚར་དང་ཡང་གཅིག་དོན་ཡོང་གི་འདུག་ཨ་ནི་ནད་པ་དེ་ཚོ་ནི་དངོས་འབྲེལ་སྙིང་རྗེ་ཡ་ར་དེ་འདྲ་འདུག་ང་ར་མ་གཞི་སེམས་ཆུང་ཆུང་སོང་ཙང་ནི་ནད་པ་དེ་ཚོ་མཐོང་ཡོང་དུས་ཡང་སེམས་པ་གི་བཟོད་ཀྱི་མི་འདུག་དེ་འདྲ་ཡིན་དུས་ད་ནད་པ་གཅིག་དེ་གི་མ་དངུལ་གྱི་སྐྱེལ་ག་ཆེད་དངུལ་རོགས་པ་བྱས་དེ་བྱས་ཚར་རྗེས་ཡར་སླེབས་ཚར་རྐུབ་བཙུགས་རྗེས་ད་ཁ་ལག་ཅིག་ཟ་ཚར་ཅིག་ནི་ཡང་དེ་ནས་ནད་པ་གཞན་དག་དེ་འདྲའི་དོན་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་ནད་པ་དེ་ཚོ་མཐོང་ཡོང་དུས་ནི་དངོས་འབྲེལ་ཡང་སེམས་ཀྱི་བཟོད་ཀྱི་མི་འདུག་རོགས་པ་བྱེད་དགོས་བསམ་གྱི་འདུག་དེ་ནས་ཡིན་ནི་ང་མི་གཅིག་གི་འདི་དངོས་འབྲེལ་ཡང་ང་རང་ཡིན་ནི་ནམ་རྒྱུན་ཚོང་རྒྱག་དུས་ནི་དེ་འདྲ་ཡིན་མི་ཤེས། དེ་འདྲའི་རྒྱུ་ཆེན་པོ་ལོག་པ་ཆེན་པོ་དེ་འདྲའི་གེ་གེ་མེད་ཨ། དེ་འདྲ་ཡིན་དུས་ད་དངོས་འབྲེལ་ཡང་ནད་པ་དེ་དེ་མང་དག་བྱས་རྗེས་ད་དངུལ་ག་ཚོད་མ་ག་ཚོད་པ་དེ་བྱས་བཞག་ན་ནི་དངོས་འབྲེལ་འདང་ཡང་ཁོ་ཡ་ཅི་ཡང་མི་འདུག་དེ་འདྲ་ཡིན་དུས་དེ་ནད་པ་དེ་ཚོ་ནི་མཚན་སྙན་དེ་ཚོ་ནི་མང་རུ་མང་རུ་ཅིག་འགྲོ་གི་འདུག་དེ་འདྲ་ཡིན་དུས་ད་ང་རང་ངོས་ནས་བཤད་ན་ད་ལྟ་བར་དུ་ནད་པ་ལ་ཡང་རོགས་པ་བྱས་བཞག་རྒྱུ། དངུལ་བྱས་ན་ལས་དངོས་འབྲེལ་ཡང་ཁྲི་ཁྲི་བརྩི་དགོས་བྱས་ན་གྲངས་ཀ་ཐེ་ཡ་མེད་པ་ངས་བྱས་བཞག་དེ་ཚོ་དངུལ་དེ་ཚོ་ཚང་མ་ལ་དེ་ཚོ་གང་ག་ང་རང་གི་དཀའ་ལས་བརྒྱབ་བཞག་རྒྱུ་རྐྱང་རྐྱང་ཡིན། ང་རང་མི་གཅིག་གི་འོ་ཡ་ཚོང་རྒྱག་བྱས་ཙང་ཚང་མ་ལོག་གི་སྐུ་མཁྱེན་ད་དྲ་ཐོག་སྒང་ལ་ཡ་ད་གྲུབ་པ་བྱེད་ནི་ཝང་ཧུང་ཤུགས་ཆེན་པོ་མང་པོ་ཅིག་ཡོད་རེད། འོ་ཡ་དེ་སོང་ཡིན་ནི་རེད། གཉིས་ནས་བྱས་ན་ང་ཚོ་མདོ་དབུས་ཁམས་གསུམ་ནང་ལ་ཡ་མི་ལོག་པ་ཆེན་པོ་དེ་འདྲའི་མང་པོ་ཡོད་རེད་རོ། དེ་འདྲ་ཡིན་དུས་སྐུ་མཁྱེན་ད་ཚང་མ་ལོག་གི་ཏོག་ཙམ་ཅིག་ ནད་པ་དེ་ཚོ་ལ་ཡ་ཏོག་ཙམ་ཏོག་ཙམ་ཅིག་རོགས་པ་དེ་འདྲས་ཏོག་ཙམ་ཏོག་ཙམ་ཅིག་བྱེད་རོགས་བྱེད་ཟེར། ད་དེ་ནི་མ་ང་རང་འུ་ཐུག་ཅིག་ད་ཞུ་བ་འཐེན་ཡོང་གི་ཡོད་ཨ། ངས་ཁྱི་ཞུ་ཟེར་གི་མེད། ད་ང་རང་གི་སེམས་ནང་སྐད་ཆ་བཟོ་འདྲ་ཅིག་ཡིན་ཨ། དེ་ནས་དྲ་རྒྱའི་པ་མང་པོ་ཅིག་ཡོད་རེད་ཨ། དྲ་རྒྱའི་ཤུགས་ཆེན་པོ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་སྐུ་མཁྱེན་ད་ང་དང་མཉམ་དུ་ལ་ཡ་ཏོག་ཙམ་ཅིག་ད་དུ་བ་དེ་ནད་པ་མང་པོ་ཅིག་དུ་བ་པར་བྲིས་རྗེས། ཨོ་ཡ་འཛིན་པ་སོ་ནི་ཆ་ཚང་དངོས་ཡོད་གནས་ཚུལ་ད་དེ་ཚོ་དངོས་ཡོད་གནས་ཚུལ་དེ་ཚོ་ཚང་མ་ལ་ང་རང་ཨ་ཅག་ངོ་མ་གི་འགན་འཁྱེར་དགོས་འདུག་ན་ན་མཛུབ་སྟོན་ག་རེ་རྒྱག་དགོས་འདུག་ན་ངས་རྒྱག་གི་ཡིན། ཚང་མ་གི་ཏོག་ཙམ་ཅིག་ང་དང་མཉམ་དུ་ལ་ཡ་ཏོག་ཙམ་ཅིག་ཁོང་ཚོ་ལ་ཡ་རོགས་པ་ཏོག་ཙམ་བྱེད་རོགས་གྱིས་ཟེར་གྱི་དེ་ནས་མ། བརྙན་ཐུང་དེ་འདྲ་ཅིག་བཏང་གི་ཡིན་ཨ། མི་ཤི་ད་ང་མི་གཅིག་ཨར་ཅེས་སྟོན་གི་མི་འདུག་དངོས་འབྲེལ་སྟོན་མི་འདུག་ད། མདོ་དབུས་ཁམས་གསུམ་གྱི་ཨ་ཅག་དབང་མོ་གི་བོན་སྲིད་ཚང་མ་ལོ་ད་དེ་རིང་ཨ་ཅག་དབང་མོ་བརྙན་ཐུང་བཏང་སྟེ་ཁ་སང་ང་གི་དྲ་ཐོག་ག་ལ་བཤད་དེ་ཡ་གི་ཕ་ཡུལ་ལྕགས་ལེ་ཤི་ཨ་ནབ་ཅོ་ལྕགས་ལེ་ཤི་བཤད་ཅིག་ཅོ་ཡིན་ན་ལོ་26རེད། ད་གཟུགས་པོ་ལས་གང་ག་སྐྲན་རེད་ཤག་དེ་སྔོན་ལ་ཡང་སྐྲན་ཐེངས་མ་གཅིག་གཉིས་གཉིས་ཐམ་པ་གཤག་བཅོས་བརྒྱབ་ཚར་ཤག་ད་ད་ལྟ་རང་འཇགས་དེ་ནི་ཡང་གཉིས་བརྒྱབ་རེད་ཤག་ངས་ད་ལྟ་བལྟས་ས་བསྟན་གྱི་ཡོད་ཨ། དེ་འདྲ་ཡིན་དུས་ད་དེ་རིང་དྲ་ཐོག་ག་ལ་མ་ཅིག་བཏང་རྗེས་ཨ་ཅག་དབང་མོ་གི་མདོ་དབུས་ཁམས་གསུམ་གྱི་སེམས་བཟང་ཅིག་ཚང་མ་ལོག་གི་ཁོ་བཟའ་ཚང་གཉིས་ལ་བྱམས་དང་སྙིང་རྗེ་བྱས་རྗེས་སྐུ་མཁྱེན་ཏོག་ཙམ་གྱི་རྒྱབ་སྐྱོར་ཅིག་བྱེད་རོགས་བྱེད་ཟེར་ཡིན་ཨ། གྲོང་ཚོ་ཤང་ཤན་ཚུན་ཚང་མ་གི་འཛིན་པ་སོ་ཐེ་ཚོ་དང་ཆ་ཚང་འདུག་མ་ཚད་ཁོང་ཚོ་གྲོང་ཚོ་འགོ་ཁྲིད་ཀྱིས་ང་ལ་ཁ་པར་བརྒྱབ་རྗེས་ཞུ་བ་དེ་འདྲ་ཅིག་འཐེན་གྱི་འདུག་དེ་འདྲ་ཡིན་དུས་ད་སྤུ་གུ་དེ་ཚོ་ད་ལྟ་སྤུ་གུ་དེ་གསུམ་འདུག་ཨ། སྤུ་གུ་གཅིག་རྒན་པ་དེ་ད་ནང་བཞག་ཞེས་ཟེར་གྱི་འདུག་དེ་འདྲ་ཡིན་དུས་ད་སྨན་རིན་ཅིག་སློང་རྗེས་ད་དེ་གཤག་བཅོས་ཅིག་མ་བརྒྱབ་ཡིན་ན་སྐྲན་ཡིན་ན་ཚ་ཚ་ཡ་དེ་ཤུགས་ཆེན་པོ་སོང་ཙང་གཅིག་འཐོར་སོང་ན་དེ་སྲོག་ལ་ཉེན་ཁ་ཡོད་རུང་ང་དེ་ངེད་ལ་ནད་པ་མང་པོ་ཞིག་བ་དེ་འདྲ་ཅིག་མེད་པ་ཆགས་སོང་། དེ་འདྲ་ཡིན་དུས་ཚང་མ་ལོག་གི་སྐུ་མཁྱེན་ཐུགས་ཁུར་དང་རྒྱབ་སྐྱོར་ལས་ཚེ་བྱེད་རོགས་བྱེད་ཟེར་ཡིན། དེ་ནས་ནད་པ་ལ་ཞལ་འདེབས་སྐྱེལ་ནས་ན་ང་གི་ཁ་པར་ཨང་གྲངས་དེ་18893399188933999ཡིན། ངས་རྒྱབ་ལོགས་དེ་ཐིག་རྒྱབ་ཡོང་གི་ཡིན། ཚང་མ་ལ་གོ་སྐུ་མཁྱེན། བརྙན་ཐུང་དེ་མཐོང་ཚེ་ཤ་མ་ང་ཨ་ཅག་དབང་མོ་གི་དོན་ཡིན་དེ་མཐོང་ཚེ་ཤ་མོ་སེམས་བཟང་ཅིག་སུ་གི་མཐོང་ཅིག་ན་རྒྱུ་སྐུར་དན་རྩ་དཔའ་འགྲོ་དེ་མང་སུ་སི་རྒྱབ་རོགས་ཤིག་ཨ། མི་གཅིག་གི་དན་རྩ་རྒྱབ་ན་མི་10གི་མཐོང་གི་རེད། མི་10གི་དན་རྩ་རྒྱབ་ན་མི་100གི་མཐོང་གི་རེད། དེ་ནང་ལ་ཡ་ཞལ་འདེབས་སྐྱེལ་ནས་ཡོང་གི་རེད་བ། སྐུ་མཁྱེན་ད་ཚང་མ་ལ་སྐུ་མཁྱེན་ཚེ་རིང་ལོ་བརྒྱ་ཡར་ཞུ། སྐུ་མཁྱེན་ལ་སྐུ་མཁྱེན་ལ་ཚང་མ་ལ་བཀའ་དྲིན་ཆེ། དེ་ནས་ངེད་ཀྱི་ཅོ་གི་སྐྲན་གྱི་དེ་མིག་བསྟན་ཡོང་གི་ཡོད་ཨ། བཀའ་དྲིན་ཆེ། རིམ་པ་ཕེ་ཨ་ངེད་ཀྱི་དེ། ཨ་ཅག་ར་མ་ངུ་ཨ། ད་ཨ་ཅོ་ར་གི་སྐྲན་ན་ཚ་མིག་ཚི་བསྟན་ཨ། ད་དེ་ངའི་ལི་ན་དེ་གཤག་བཅོས་ཐེངས་མ་གཉིས་བརྒྱབ་ཚར་ཤག་ད་ཡང་དེ་ནས་དོན་ཚར་ཤག་དེ་སྐྲན་གཅིག་དེ་ནས་འོ་དེ། འོ་ད་དེ་ཡ་པག་ཙི་ཅིག་དོན་ཚར་ཤག་ཨ། ད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཚར་ཤག་ཨ། ཚང་མ་ལོག་གི་སྐུ་མཁྱེན། དེ་སོང་ལ་ནི་ཆ་རྐྱེན་རྐང་གཅིག་སྲིད་དེ་མི་འདུག་ཨ། ད་ང་ཚོ་གི་འབྲོག་པ་འབྲོག་པ་དེ་འདྲས་རེད་ཤག་ཨ། དབྱར་རྩྭ་དགུན་འབུ་དེ་ད་ལོ་འབུ་འོང་ཞེ་དྲག་མེད་པ་བྱས། སྤུ་གུ་དེ་སོང་དོག་ལ་ཡིན་ནས་ལས་ཚང་མ་ལོག་སྐུ་མཁྱེན་རྒྱབ་སྐྱོར་ལས་ཚེ་བྱེད་རོགས་བྱེད་ཟེར་ཡིན། ཡག་ཤི་ཁ་དྲོ་ཚེ་རིང་། ཡོ་ཡོ། བཀའ་དྲིན་ཆེ། 60000་བྱས་ཁ་སང་70000་རིམ་པ་70000་ད་རང་ཉིད་ཀྱི་འདང་སོང་ཨ། སེམས་ཁྲལ་མ་རྒྱབ་བྱས་ཨ་ནི་ཨ་ཅག་རང་ཡིན་དེ་མ་བྱེད་ཨ། ཨ་ནི་ཁྱོད་རང་གཉིས་གཤག་བཅོས་གང་ག་བྱས་དྲག་སོང་ཨ། ང་ཚོ་དེ་ཚོ་ཤོག་ཡིན་ཨ། ཚང་མ་ལ་མདོ་དབུས་ཁམས་གསུམ་ཚང་མ་ལ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་ཆེ་ལོ། ཨོ་ཡ། ཨོ་ཡ། ཁྱོད་ཚོ་ཕ་ཡུལ་དང་སོ་སོ་གི་ན་ཚ་དང་ཁྱིམ་ཚང་གི་དཀའ་ངལ་དེ་ཚོ་ཅིག་ལབ་ཤོག་ཨ། ང་གི་སྐད་འཕྲིན་ནང་ཅིག་བཏང་། སེམས་བཟང་ཅིག་མང་པོ་ཅིག་ཡོད་རེད་ཨ། རང་ཡིན་ན་མོ་རང་གི་ཅོ་ཅོ་རེད་ག་འོ་མ། ད་འོ་མ་ཡིན། ཨ་ལས་མོ་རང་གི་འོ་མ། ལགས་སེ་ལགས་སེ། ཡ་ད་རང་ཅིག་ལབ་ད། ད་དེ་ནས་ཕ་ཡུལ་ནས་གཞིས་ཀ་རྩེ་ཞིང་ཐོག་མ་ནས་ཡིན་ན། ད་ཨ་ཅག་ཁོང་མི་རང་གི་ད་འོ་མ་ཡིན་ད་ནི། ད་ནི་ཕྲུ་གུ་ནི་ན་ཁ་སང་ཆར་པ་བརྒྱབ་གདོང་ཆར་པ་བརྒྱབ་དེ་ཀོ་ཀོ་ལི་ད་ཉེ་ག་སོར་ཆེན་ཀླད་པ་ཆུ་ས་ནི་སིག་ལ། ཡ་ཡ། ད་དེ་འདྲ་ཅིག་ཆེན་ད་ཁ་སང་ནི་ཕྲུ་གུ་ཡ་ཕྲ་མ་ཆེ་བ་ཡིན་ལ། ད་དེ་ཀ་དྲག་སྐྱེད་སུ་དྲག་ཙམ་མོ་ད་ཀ་གཤག་བཅོས་བྱེད་དགོས་ས་རེད་སིག་གདོང་འདི་ཆེན་གཤག་བཅོས་བྱེད་བྱེད་ལོས་གསོས་མ་བྱུང་ད་རང་གང་པོ་གས་ཁུ་ཐུབ་གི་མེད་ལ། ད་ཨ་ལ་ནང་ད་ཁོ་ཚོ་ཁྲི་ཁྲི་འདྲ་ཆེན་ད་གཤག་བཅོས་བྱེད་ན་ཟེར་ག་ཅིག་ཡོད་ལ་ད་བྱེད་འགྲོ་ཨ་ལི་འགྲོ་སོང་གི་ཨར་ཁོང་བལྟས་མ་སོང་རེད། ད་མི་རང་འདྲ་ཆ་བཞག་ན་ད་ཁོ་ཕོ་བ་སྐྲན་ནད་གཞི་ཁོ་འདྲ་བྱུང་ན་རེད། ཕོ་བ་སྐྲན་གི་ན་ཚ་ན་ཅི་ཨ། འོ་རེད། གཤག་བཅོས་བྱས་ཚར་བ་རེད་པས། གཤག་བཅོས་ན་ནིང་བྱས་པ་ཡིན་ད་རང་མི་མ་ཁྲིད་ད་འགྲོ་སོང་ཁྲ་མ་བཏང་སོ་སོའི་ནང་དངུལ་ཡོད་གང་པོ་ནང་ལ་དངུལ་གང་ག་མོ་རང་གི་སྐྲན་གི་ན་ཚ་དེ་ལ་བཏང་། རེད་ལ། ད་ལྟ་ཧོ་ལ་རྒྱག་དགོས་རེད། ད་ད་ལྟ་ཧོ་ལ་རྒྱག་ཧོ་ལ་ས་ཆ་ག་བ་རྒྱག་དགོས་རེད། ལྷ་ས་ལ་རྒྱག་གི་ཡོད། ཡ་ཡ། ལྷ་ས་ཧོ་ལ་རྒྱག་དེ་དེ་ནི་ག་ཅི་འདི་ནི་ནོ། ད་བུ་ལོན་ཡང་ཕྲ་མ་སྤྱི་ཚོགས་སྟེང་ལ་ཕྲ་མ་ཟུག་སོང་ལ་ཡིད་བརྟན་ལ་ཡོད་རེད། བུ་ལོན་ད་ཀི་ཨ་ལ་འགྲོ་སོང་ཀི་ཨ་ལ་བལྟས་མ་སོང་། ད་ཨ་ལ་དཀྲུག་ནི་དབུས་ཤོག་པའི་བྱས་ནི་མི་ལུས་རིན་ཆེན་སོང་བ་ད་ཀི་དེ་འདྲ་བློས་ཕོད་ཐུབ་ཀི་མི་འདུག་ལ། རེད་རེད། ད་རང་མ་སྨན་ཁང་ད་རང་ཨ་ལ་དཔལ་འབྱོར་མི་དེ་ཡིན་ན་སེམས་ཤུགས་དགོས་ནི་གཅིག་ཉལ་ལ་སློང་སློང་ཀྱང་དེང་སང་བོད་རིགས་སྤུན་ཟླ་སེམས་བཟང་ཅན་མང་པོ་ཅིག་ཡོད་དེ་སྐུ་མཁྱེན་དེ་འདྲ་རོགས་རམ་གནང་ཐུགས་རྗེ་གཟིགས་ཟེར་ཡིན་ལ། ད་དེ་རང་ཡིན་ད་སྐུ་མཁྱེན་ཁོ་རང་མི་རང་ད་སྐད་ཆ་དེ་ཤོད་ཐུབ་ཀི་མི་འདུག་ད་མི་རང་ཁོ་ཀི་ནི་ཤི་ད་སྡུག་བསྔལ་ཁོ་རེ་ཀི་ཁ་གཅིག་གི་སྐྲག་ཐུབ་ཀི་མི་འདུག་སྐུ་མཁྱེན་ཐུགས་རྗེ་གཟིགས། ད་ནི་མ་བུ་གཉིས་སྡུག་བསྔལ་དེ་སྐུ་མཁྱེན་ཐུགས་རྗེ་གཟིགས། ད་འདྲ་རོགས་རམ་གང་མང་མང་གནང་རོགས་ཡོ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 ། ཝ་ཝ། ཨ་ཅག་ཉེ་རང་ཉེ་ད་ནི་སེམས་བཟང་ཅན་ཉེ་རང་རྩ་ཡོང་ ཡག་པོ་རེད། གལ་ཆེན་མ་རེད། ཨ་རང་གི་སོ་སོ་གི་ཨ་ཅག་གི་ཆེད་དུ་ལ་ཡ་མིག་ཆུ་བཏང་ཐེམ་ཆེ་གལ་ཆེན་མ་རེད། ཡིན་ནའི་ད་ངེད་ཀྱི་རོགས་པ་ག་འདུག་ཅིག་བྱས་ཡོང་གོ་ཨ། དེ་ཏིག་ཏིག་ཨ་སྤྱི་ཚོགས་དེ་ག་ལ་སེམས་བཟང་ཅན་མང་པོ་ཅིག་ཡོད་རེད། ཨ་སྤུ་གུ་དེ་ཕར་ཅིག་ཁྲིད་བྱས་གཤག་བཅོས་ཅིག་བྱས་ད་ཨ་ནི་ཨེམ་ཆི་ལགས་ཀྱིས་གཤག་བཅོས་བྱས་པ་ཡིན་ན་རྗེས་མ་མོ་རང་རང་མགོ་ཐོན་ཅིག་བཟོ་ཐུབ་ཀྱི་རེད་ཟེར་གི་འདུག་ག་མི་ཤི་སྤུ་གུ་དེ་དུས་སུ་བཞག་བཞག་ན་མི་ཚེ་ཁོ་ར་ལ་ཡ་སྤྱི་བཏང་གི་ཉལ་ཁྲི་ནས་ཟ་ཡ། ང་ནི་ཨ་ཅག་དབང་མོ་ཡིན། ད་དེ་མ་སྨད་གཉིས་དེ་ནི་སྤྱི་བཏང་མདོ་དབུས་ཁམས་གསུམ་ཚང་མ་ཧ་གོ་ས་ཡོད། ཁ་སང་ཁ་ཉིན་ག་ངེད་ཀྱི་དུང་ཡིག་ཁར་བཏང་བཞག་འཇོག་གི། ཨ་མ་མོ་རང་ངོས་ནས་བཤད་ན་ཕོ་བ་སྐྲན་གྱི་ན་ཚ་རེད་ཤག་སྤུ་གུ་དེ་ནི་ཀླད་པ་ནང་ལ་ཡ་ད་ཆུ་བསགས་བྱས། ད་ད་ལྟ་ཡིན་ན་ལོ་1་འགྲོ་རེད་དྲན་ན་ཡར་ལངས་ཡ་འགྱེལ་ཡ་ཅི་ཡང་མི་འདུག་ཨ་གཟུགས་པོ་རྦད་དེ་མནར་བྱས། བྱས་ཙང་སྤུ་གུ་དེ་ད་དུས་སུ་ཁ་སང་ངེད་ཀྱི་གཤག་བཅོས་བྱེད་ཡ་དངུལ་ཞལ་འདེབས་དེ་འདྲས་ཅིག་ང་དུང་ཡིག་ག་དེ་འདྲས་ཅིག་བཏང་ཡིན་ནས་མདོ་དབུས་ཁམས་གསུམ་གྱི་བྱམས་དང་སྙིང་རྗེ་ཅན་གྱི་སེམས་བཟང་ཅན་ཚང་མ་ཁོ་མ་སྨད་གཉིས་ལ་ཡ་ཐུགས་ཁུར་དང་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་བྱུང་སོང་། ཨ་སྙིང་ཁུང་རུས་པའི་གཏིང་ནས་ང་ད་ཨོ་ཡ་མ་སྨད་གཉིས་ཚབ་བྱས་ནས་ཚང་མ་ལོ་ལ་བཀའ་དྲིན་ཆེ་ཐུགས་རྗེ་གནང་ཟེར་ཡིན། མི་བསམ་ལ་འབྲེལ་ས་མེད་པ་ཞིག་ཟེར་ཡིན། དེ་ནས་ང་ཚོ་མདོ་དབུས་ཁམས་གསུམ་གྱི་ཨ་ཅག་དབང་མོ་གི་སྐད་འཕྲིན་དང་ཨ་ཁྱུ་ཡིག་ཨོ་ཡ་མདོ་དབུས་ཁམས་གསུམ་ཚང་མ་གི་སྒོར་མོ་50 100 200 གཉིས་ཆེ་ཞལ་འདེབས་རྒྱབ་བཞག་རྒྱུ། དངུལ་དེ་ཚང་མ་དེ་རིང་ངས་དེ་རུག་རུག་བཟོས་རྗེས་ཚང་མ་དེ་བཟོས་རྗེས་དེ་རིང་ངས་མ་སྨད་གཉིས་ལ་སྤྲད་གི་ཡིན། ད་ཁོ་གཉིས་སང་ཉིན་ཧྲང་ཧའེ་ལ་འགྲོ་ཉེ་རེད། ཨ་ནི་དངུལ་ཁ་གྲངས་དེ་ག་ཚོད་འདུག་ཟེར་ན་ཁྲི་གཅིག་གཉིས་གསུམ་བཞི་ལྔ་ཁྲི་ལྔ་ཁྲི་དྲུག་ཁྲི་6་དང་2000་ལྷག་ཙམ་ཅིག་ཡོད། དེ་ན་དངུལ་ཞལ་འདེབས་རྒྱག་ཤོག་ཁྲི་6་དང་2000་ལྷག་ཙམ་ཅིག་འདུག་དེ་ནས་ཁ་སང་ང་གི་རང་ཡང་ངས་དངུལ་ཅིག་སྤྲད་འོང་ཟེར་ལབ་ཡོད། ཨ་ཅག་དབང་མོ་གིས་དེ་ང་རང་གི་རང་ཉིད་ཀྱི་ཚོང་རྒྱག་བཞིན་འཇུག་གི་ད་དེ་ན་ཁེ་བཟང་ནས་བཏོན་གྱི་དེ་སྒོར་མོ་ཁྲི་1་ཅིག་ཡོད། དེ་ནས་བསྡོམས་པས་ཁྲི་7་དང་2000་ཐམ་པ་དེ་དེ་རིང་ངས་ཁོ་རང་མ་སྨད་གཉིས་ལ་སྤྲད་གི་ཡིན། ཁོ་གཉིས་སང་ཉིན་ད་ཧྲང་ཧའེ་ལ་ཕར་སྤུ་གུ་གཤག་བཅོས་བྱེད་གར་འགྲོ་ཉེ་རེད་ཤག་མདོ་དབུས་ཁམས་གསུམ་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་གནང་ཟེར་ཡ་ཡིན། དུས་དང་རྣམ་པ་ཀུན་ཏུ་ལ་ཡ་དངོས་འབྲེལ་དྲང་འབྲེལ་ནད་པ་ག་དུས་ཐོན་སོང་ན་ང་ལ་རོགས་པ་དང་ཡིད་ཆེས་དེ་འདྲ་གནང་བཀའ་དྲིན་ཆེ་ཟེར་ཡ་ཡིན། དེ་ནས་ང་གི་ཨ་ཅག་དབང་མོ་རེ་བ་ཆེ་ཤོས་དེ་ནི་དེ་རིང་ཨ་ཅག་དབང་མོ་གི་བརྙན་ཐུང་དེ་ཚང་མ་གི་མི་མཐོང་ཚད་ཤང་མ་གི་ཡ་དན་རྩ་རེ་རེ་དང་རྒྱུ་སྐོར་ཨ་ནི་མགོ་གི་གདོང་རྟགས་དེ་འབྲི་རྟགས་ཅིག་དང་ཅིག་ཀོན་ཀྲུ་དེ་མང་སུ་སྐྱེལ་རོགས་ཞེས་ཟེར་ཡ་ཡིན། ད་ང་རང་ངོས་ནས་བཤད་ན་ད་དེ་ཀོན་ཀྲུ་དེ་སླེབས་ཅིག་དེ་མ་བྱིན་ན་ཡང་ད་ལྟ་ཞིག་དེ་མི་འདུག་འོ་ཡ་ཅིག་ཟེར་ཡ་ཡིན། དེ་ནས་དེ་སྒོར་མོ་ཁྲི་དེ་ཡིན། ཡ་ཁྲི་1་དེ་བྱས། ཁྲི་2་དེ་བྱས། ཁྲི་3་བྱས། ཁྲི་4་བྱས། ཁྲི་5་བྱས། ཁྲི་6་རེད་ཨ། ཁྲི་6་དང་དེ་བ་2000་དེ་བ་འཛིན་དུ་ཡོད་སྲིད། འདི་སྒོར་མོ་ཁྲི་1་དེ་ང་རང་གི་སེམས་པའི་ཁེ་ཡིན་ཨ་མགོ། དེ་ནས་ཨ་ཅག་ནད་པ་མང་པོ་རེད་བ་དེ་མི་བྱུང་མ་སོང་། བསྡོམས་པའི་སྒོར་མོ་ཁྲི་7་དེ་ཁོ་གཉིས་ཀྱི་མ་སྨད་ཀྱི་ལག་པ་རང་ལ་སྤྲད་བཞག་ཡོད། ཚང་མ་ལོ་གི་བཀའ་དྲིན་ཆེ་ཐུགས་རྗེ་གནང་ཟེར་ཡག་ཅིག་ཅིག་ལབ། བཀའ་དྲིན་ཆེ་ཐུགས་རྗེ་གནང་། ཚེ་རིང་ལོ་བརྒྱ་ཡོང་བ་ཤོག་ཨོ་ཡ་ཞོ་བཀའ་དྲིན་ཆེ། བརྙན་ཐུང་དེ་བརྒྱུད་སྐུར་མང་ཙམ་སྐྱེལ་རོགས་བྱེད། དེ་བས་ཀྱང་ནི་ཁོ་མ་སྨད་གཉིས་མོ་རང་གི་གཤག་བཅོས་དེ་ཡག་པོ་ཅིག་ཡོང་བ་ཤོག་ཟེར་སྨོན་ལམ་སྐྱེལ་རོགས་བྱེད། ཚེ་རིང་ལོ་བརྒྱ་ཡ་ཞོ། ཚེ་རིང་། ད་དེ་རིང་ཨ་ཅག་དབང་མོ་ཡོད་ས་དེ་ང་ཚོ་ལྷ་ས་གྲོང་ཁྱེར་མལ་གྲོ་གུང་སྨན་ཁང་དེ་ན་སླེབས་ཏེ་ཡོད། ད་ཡོང་ཡ་གཙོ་བོ་དེ་ན་སྤུ་གུ་དེ་ཚོ་གི་ཨ་མ་ནད་པ་དེ་ལ་ལྟ་ག་ཡོང་བས། ནད་པ་དེ་ཡིན་ན་ཕ་ཡུལ་ཆབ་མདོ་དཔའ་ཤོད་ནས་རེད་འདུག་ཁ་སང་སྟབས་མ་ལེགས་པ་ཅིག་ད་བརྡབ་བྱས། ཨ་ནི་དེ་ནས་ང་ཚོ་འོ་དེ་རུས་ཁོག་དེ་ནས་ད་དུམ་བུ་བཞི་ལྷག་ཙམ་ཕུད་ཤག་ཟེར་གྱི་འདུག་དེ་འདྲ་ཡིན་དུས་ཨ་ཅག་མོ་རང་གི་གྲོད་ཁོག་ནང་ལ་ཡང་རང་འཇགས་སྤུ་གུ་ཅིག་འདུག་སྤུ་གུ་ཟླ་བ་4་ལྷག་ཙམ་སླེབས་ཚར་ཤག་ད་ཁོང་ཚོ་སྨན་ཁང་ནང་དེ་སྐྱེལ་ཡོང་དུས་ད་གཤག་བཅོས་མ་བཟོ་བ་ཡིན་ན་གཅིག་ནས་སྤུ་གུ་དེ་ཚོ་གི་ཨ་མ་ནད་པ་མོ་རང་ལ་སྲོག་ལ་ཉེན་ཁ་ཡོད་པས་མ་ཚད། སྙིང་ནས་བྱས་ན་ད་ལྟ་གྲོད་ཁོག་ནང་ལ་ཡང་སྙིང་རྗེ་ཚེ་སྲོག་གསར་པ་ཅིག་ཟླ་བ་4་ལྷག་ཙམ་ཆགས་བསྡད་རེད། དེ་འདྲ་ཡིན་དུས་གཤག་བཅོས་བཟོ་དགོས་འདུག་ཟེར་གྱི་ས། གཤག་བཅོས་བཟོ་དགོས་དུས་དེ། ད་ཁོང་ཚོ་ལ་ནི་དཀོན་མཆོག་སྒོར་མོ་སྟོང་ཕྲག་གཅིག་བཏོན་ཡོང་ཟེར་ནས་བཏོན་ཡ་མི་འདུག་ཚེ་རིང་གི་ནང་གི་དེ། པཱ་ལགས་མོ་རང་དུས་སུ་གལ་ཆེ་རེད་ཅིག་སྐད་ཆ་སྒོར་མོ་1500་ཙམ་ཅིག་ཡོད་རེད་ཟེར། འོ་ད་དེ་ལ་བརྟེན་བྱས་དེ་སྤུ་གུ་དེ་ཚོ་ལ་ཡ་ཟ་རྒྱུ་བཏུང་རྒྱུ་འོ་དེ་འདྲ་བྱས་དུས། ད་ད་ལྟ་གྲོད་ཁོག་རྒྱགས་ཙམ་རྒྱགས་ཙམ་རེད་མ་གཞི་དེ་དངུལ་བཏོན་ཡ་མི་འདུག་དེ་དངུལ་སྤྲད་ཡ་མེད་ན་སྨན་ཁང་ནང་དངུལ་གཅོག་དགོས་རེད་བ། དངུལ་གཅོག་ཡ་མེད་ན་ཨ་ནི་གཤག་བཅོས་བཟོ་རོགས་བྱེད་ཀྱི་མི་འདུག་ཟེར། དེ་འདྲ་ཡིན་དུས་ད་དེ་རིང་ང་དེ་ཡོང་རྗེས་དངོས་འབྲེལ་དྲང་འབྲེལ་སྤུ་གུ་དེ་ཚོ་དང་ནད་པ་དེ་ཚོ་མཐོང་ཡོང་དུས་དངོས་འབྲེལ་དྲང་འབྲེལ་ཤ་ཚ་སྙིང་རྗེ་གི་འདུག་ཨ། ཚེ་རིང་ཉི་མ་དེ། གཅིག་ནི་ལས་སྣ་སྤུ་གུ་ལས་སྣ་བདུན་འདུག་ཨ། གྲོད་ཁོག་ནང་སྤུ་གུ་དེ་ཡར་བརྒྱབ་ནས་སྤུ་གུ་བདུན་འདུག་སྤུ་གུ་རྒན་པ་གཅིག་ང་ཚོ་ད་ལྟ་དེ་ཀུ་རུ་ཟམ་པ་མེད་པས། ཀུ་རུ་ཟམ་པ་གང་དག་ཡིན་ཡིན་ཟེར་གྱི་མེད་བ། དེ་ན་ན་རྗེས་ལ་ཡང་སྨན་བཅོས་བྱས་རྗེས་བསྡད་དེ་ཤག་ཚེ་རིང་ཉི་མ་ཚོ། ད་གཅིག་ནི་ད་ལྟ་གྲོད་ཁོག་ན་ཡོད་རེད། ད་གཅིག་ཕ་ཡུལ་ཡོད་ཟེར། ད་དེ་བ་ལ་ཡང་ནི་རག་རག་ག་གསུམ་ཙམ་གྱི་འདུག་དེ་འདྲ་ཡིན་དེ་ད་པཱ་ལགས་མོ་ར་ལ་ཁོང་ཚོ་ཁྱིམ་ཚང་དེ་ཆ་རྐྱེན་དེ་སྐྱོ་དྲགས་ཀྱི་སྒོར་མོ་སྟོང་ཕྲག་གཅིག་སྟོན་ཡ་མེད་དེ། དེ་ཨ་ནི་སྨན་རིན་སྤྲད་ཡ་ཡོད་མ་རེད་བ། སྨན་རིན་ཡར་སྤྲད་ཡ་མེད་ན་གཤག་བཅོས་བཟོ་གི་མ་རེད། གཤག་བཅོས་བཟོ་ཡ་མེད་ན་ད་ཨ་མ་དང་སྤུ་གུ་གཉིས་ཆར་སྲོག་ལ་ཉེན་ཁ་ཡོད་རྒྱུ་དེ་འདྲ་ཅིག་ཡིན་དེ། ང་རང་དེ་རིང་དེ་ཡོང་རྗེས་ངས་དང་པོ་དེ་ང་རང་གི་སེམས་པའི་ཁེ་ཡིན་ཨ། དངུལ་སྒོར་མོ་ཁྲི་1་ཅིག་ཡོད། དེ་ཡིན་ན་ང་རང་རང་ཉིད་ཀྱི་དཀའ་ལས་བརྒྱབ་བཞག་རྒྱུ་གི་དངུལ་དེ་འདྲ་ཅིག་ཡིན་མི་ཤེས། ད་བ་སློང་མོ་བརྒྱབ་བཞག་རྒྱུ་དེ་འདྲ་ཅིག་ཅིག་མེད། ཚེ་རིང་ཉི་མ་དེ་རིང་དེ་ཡོང་སྒོར་མོ་ཁྲི་1་དེ་འདུག་སེ་བྱས། དེ་རིང་ངས་ཡར་ཅིག་སྒོར་མོ་ཁྲི་1་དེ་ཡར་བཅག་གི་ཡིན། དེ་བཅག་ཚར་སོང་ན་དེ་ད་སྒོར་མོ་ཁྲི་བཅུ་གྲངས་ཅིག་འདང་གི་མི་འདུག་དེ་འདྲ་ཡིན་དེ་ཨ་ཅག་དབང་མོ་གི་ཧྥེན་སི་སུ་གིས་མཐོང་གྱི་ན། ད་སྤུ་གུ་དེ་ཚོ་གི་གདོང་ལ་བལྟས་པ་ཡིན་ནའི་རེད། ནད་པ་དེ་དག་གི་ཚེ་སྲོག་ཡིན་ནའི་རེད། གྲོད་ཁོག་ནང་གི་ཡ་ཚེ་སྲོག་གསར་པ་དེ་ལ་སྙིང་རྗེ་བྱས་ཀྱི་ཚང་མ་ལོག་གི་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་རྒྱག་རོགས་ཞེས། ཁ་དྲོ་ཚེ་རིང་ཨ་ཡག་ཤོ། ནད་པ་ལ་ཡ་ཞལ་འདེབས་རྒྱག་མཁན་ཡིན་ན་ཁ་པར་ཨང་གྲངས་དེ་ནི་18889*33999ཡིན་ཨ། 18889033399ལ་འབྲེལ་བ་བཟོ་རོགས་ཞེས། ཁ་དྲོ་ཚེ་རིང་ཡག་ཤོ། ཡ། འདི་སྒོར་མོ་ཁྲི་1་དེ་ངེད་ལ་ཡ་ཅེ་ཅོ་ཤོ་ཨ། ལྷག་མ་དེ་ངས་ཐབས་ཤེས་ཡིན་བ། ཨོ་ཡག་ཤོ། ཁ་དྲོ་ཚེ་རིང་། དོགས་ཡིན་འདི་སུ་གི་མཐོང་གྱི་ན་རྒྱུ་གུ་མང་ཙམ་རྒྱག་ཤ་རོགས་ཞེས། ཁ་དྲོ་ཚེ་རིང་། ཁོང་ཚོ་གི་འཛིན་པ་སུ་མ་ཚད་ཁོང་ཚོ་གྲོང་ཚོ་ཁོ་རང་འགོ་ཁྲིད་ཁོ་རང་ལ་ཁ་པར་གྱིས་ཀྱི་ངས་སྐད་ཆ་དྲིས་པ་ལ་དངོས་ཡོད་གནས་ཚུལ་ཡིན་པ་ཅི་ལ་ཡ། ཨ་ཅག་དབང་མོ་གིས་ད་ལྟ་བར་དུ་ལོ་མང་པོ་དེ་གའི་ཚེ་ལ་ནད་པ་རོགས་པ་བཟོ་ནས་ད་ལྟ་བར་དུ་རྫུན་མ་ཁྲམ་པ་དེ་འདྲའི་རྐང་གཅིག་དོན་མྱོང་མེད། ཚེ་རིང་ཉི་མ་ཚོ་བློ་བདེ་པོ་ཅིག་ཅིག་ཚང་མ་ལོག་གི་སྙིང་རྗེ་བྱས་ཀྱི་རོགས་པ་བཟོ་རོགས་ཞེས། ལྷ་ས་གྲོང་ཁྱེར་ནང་ལ་ཡིད་མ་ཆེས་པ་སོར་དུ་ན་ཁ་ཐུག་དེ་སྨན་ཁང་ནང་ལ་ལྟ་ག་ཡོང་ནས་ལ་འགྲིག་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། ཐུགས་རྗེ་གནང་། ད་ཐད་གཏོང་བཟོ་ཅིག་དེ་འདྲའི་ཞལ་འདེབས་སྐད་སློང་ཡ་མ་བཅུག་སྟེ་སོ་སོ་སྐད་འཕྲིན་ནང་ལ་ཡ་སེམས་བཟང་ཅིག་མང་པོ་ཅིག་གིས་ད་ཁོང་ཚོ་ལ་ཡ་བྱམས་སྙིང་རྗེ་བྱས་བྱས་ཞལ་འདེབས་རྒྱག་བཞིན་དངུལ་དེ་དེ་རིང་ཚུར་སྐྱེལ་ག་ཡོང་བ་ཡིན། ཉི་མ་ཁ་ཤས་ཅིག་འགོར་སོང་། ཡ་ཁ་ཤས་ག་རེ་བྱས་པ་ཡིན་ན་བསམ་ཡོད་ཀྱི་རེད། དེ་ཡིན་ནའི་ང་ད་ད་ཆ་ཡང་གནས་ཚུལ་ཅིག་ལྷག་བྱས། ད་ཁ་སང་རྒྱ་མི་གི་ཁ་བསླུས་ཤོར་འགྲོ་རྒྱུ་དེ་ཁ་སང་ཁྲིམས་ཐེངས་མ་དང་པོ་ཚོགས་བྱས་ང་ཐོབ་རེད། སྤྱིར་བཏང་ཚང་མ་ཤེས་ཡོང་དེ་རེད། ཡང་ཁོ་གི་ཁྲིམས་ཨང་གཉིས་པ་དེ་བརྒྱབ་བྱས་ཡ། རང་འཇགས་ཉི་མ་ཁ་ཤས་ཅིག་ནི་མ་རྒྱ་ནག་ལ་ཡ་ཁྲིམས་མོ་དེ་རིགས་ཀྱི་འགྲོ་ག་ཁེལ་ས་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ནི་ཁྲིམས་རྩོད་པ་འཚོལ་ཡ་ད་དེ་གི་ཡ་རྙོག་དྲ་ཚ་པོ་བྱས་ཀྱི་ད་ལྟ་བར་དུ་དངུལ་དེ་སྤྲད་ཡ་རག་མ་སོང་། དགོངས་པ་མ་ཚོམས་ཞུ་ཡ་ཡིན། དེ་ནས་ཨ་ཅག་དབང་མོ་གི་སྐད་འཕྲིན་ནང་ལ་སེམས་བཟང་ཅན་གྱི་ད་སྒོར་མོ་50 20 30བྱས་ཀྱི་ཞལ་འདེབས་རྒྱག་ཅིག་རྒྱ་མཚོ་ཆུ་ཐིགས་ཀྱི་ཨ་ཅག་དབང་མོ་གི་བསགས་བཞག་རྒྱུ་དངུལ་དེ་ག་ཚད་འདུག་ཟེར་ན། སྒོར་མོ་12300ཐམ་པ་ཅིག་འདུག་ཨོ་དེ་མདོ་དབུས་ཁམས་གསུམ་ཞལ་འདེབས་རྒྱག་བཞག་རྒྱུ་རེད་ཟེར་ཡ་ཡིན། དེ་སྒང་ལ་ཡང་ང་རང་གི་ཁ་སང་སྤྲད་བཞག་རྒྱུ་གི་སྒོར་མོ་ཁྲི་1་དེ་ང་རང་གི་སེམས་པའི་ཁེ་ཡིན། ཁ་སང་དེ་ནི་ངས་སྤྲད་ཚར་ཡིན་ནའི་གྲངས་ཀ་དེ་དེ་ནང་ལ་མ་ལོན་ན་ཡང་ཡོང་གི་མི་འདུག་ཚེ་རིང་ཉི་མ་ཚོ། འོ་ད་ག་རེད་ཤག་ད་ང་རང་སྒོར་མོ་ཁྲི་1་དེ་ཕར་བསྡོམས་པ་ཡིན་ན་སྒོར་མོ་13300ཐམ་པ་དེ་དེ་རིང་ངས་ནད་པ་ལག་པ་ལ་སྤྲད་ཀྱི་ཡིན། དུས་དང་རྣམ་པ་ཀུན་ཏུ་ཨ་ཅག་དབང་མོ་ལ་ཡ་ཡིད་ཆེས། ནད་པ་ལ་ཡ་སྙིང་རྗེ་སྐུ་ཉིད་ཀྱི་མདོ་དབུས་ཁམས་གསུམ་གྱི་སེམས་བཟང་ཅན་ཚང་མ་ལ་ཡག་ཤོས་ཁ་དྲོ་ཚེ་རིང་ལོ་བརྒྱ་ཞེས་ཡིན། དེ་ནས་ཨ་ཅག་དབང་མོ་གི་དོགས་ཡིན་དེ་སུ་གི་མཐོང་ཡིན་ན་རོ་ལ་ཡ་ཚང་མ་ལ་གི་རྒྱུ་སྒོར་དན་རྩ་ཀོང་ཀྲུ་དེ་མང་ཙམ་རྒྱབ་བཞག་རོགས་བྱེད་ལ། ཟུར་དེ་ཡ་སྡོམ་རྟགས་མ་མ་དེ་སེར་པོ་རེ་རེ་རྒྱབ་བཞག་རོགས་བྱེད། ཁ་དྲོ་ཚེ་རིང་། ཡ། ཨ་ལས་ལག་པ་ཚུར་བཟོས་ཨ། དེ་ཁྲི་1་དེ་བྱས། དེ 12300་དེ་སེམས་བཟང་ཅིག་གི་ཞལ་འདེབས་རྒྱབ་བཞག་རྒྱུ་རེད་ཨ། དེ་སྒོར་མོ་ཁྲི་1་དེ་ཁ་སང་ང་དྲ་ཐོག་ག་མ་བཏང་དགོས་དེ་ངས་རང་སྤྲད་བཞག་རྒྱུ་སྒོར་མོ་ཁྲི་1་དེ་དེའི་གྲངས་ཀ་དེ་ཡིན་གཅིག་མིན་གཅིག་ལབ་དགོས་རོ་ཨ། འོ་དེ་འདྲ་རེད། བསྡོམས་པའི་སྒོར་མོ13300ཐམ་པ་དེ་ནད་པ་གི་མ་རང་ད་དེ་ནད་པ་དེ་ད་གཤག་བཅོས་རྒྱབ་ཚར་སོང་ཨ། མ་རང་གི་བཟའ་ཚང་ལ་སྤྲད་བཞག་ཡོད་ཟེར་ཡ་ཡིན། ཡག་ཤོས་ཁ་དྲོ་ཚེ་རིང་ཨ། ད་སྤུ་གུ་དེ་ཚོ་གི་ཚང་མ་ལ་ཚབ་ཞུ་ཡག་ཤོས་ཁ་དྲོ། འོ་ཡ། ཡག་ཤོས་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། དང་པོ་ན་ཚ་སྡུག་རུ་ཕྱིན་རྗེས་ད་དེ་རིང་འཇིག་རྟེན་འདི་དེ་ཁ་བྲལ་ན་བཞག་དེ་འདྲ་ཡིན་དེ་ད་ངས་ཀྱི་དེ་རིང་དེ་དངུལ་དེ་དུ་ད་ཨ་མ་ལ་མ་རང་ལ་སྤྲད་ཀྱི་ཡིན། ཨ་མ་མ་རང་ངོས་ནས་བྱས་ན་སྤུ་གུ་དེ་གི་ན་ཚ་སྐྱེལ་ཡག་གི་ཆེད་དུ་ལ་ཡ་བུ་ལོན་མང་པོ་ཅིག་བཟོས་ཡོད་རེད། མ་ཟད་ཨ་མ་ལ་ཁོ་ར་ཡིན་ན་ལས་ད་གཟུགས་པོ་ལས་ལ་ཡ་གཤག་བཅོས་བྱེད་ཡག་གི་མང་པོ་འོ་དེ་འདྲ་ཅིག་འདུག་ཟེར་ཡ་ཡིན། ནམ་རྒྱུན་ཡིན་ན་གད་ཕྱིས་རྐྱང་རྐྱང་རྒྱབ་བྱས་དེ་འདྲའི་འཚོ་བ་སྐྱེལ་དེ་ནི་དེ་འདྲ་ཅིག་རེད། བྱས་ཙང་དེ་རིང་ངས་དངུལ་དེ་ཨ་མ་ལ་མ་རང་ལ་ཕྱག་ལ་དེ་འདྲ་ཅིག་སྤྲད་ཀྱི་ཡིན། དུས་དང་རྣམ་པ་ཀུན་ཏུ་ཐུགས་ཁུར་དང་རྒྱབ་སྐྱོར་བྱས་ནས་སེམས་བཟང་ཅིག་བོད་རིགས་སྤུན་ཟླ་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ། ཁྲི་1་དེ་བྱས། ཁྲི་2་དེ་བྱས། དེ་སྒོར་མོ་5000་ཡོད་ཨ། འོ་ཡ་ཞོ་བཀའ་དྲིན་ཆེ་ཐུགས་རྗེ་གནང་། བརྙན་ཐུང་དེ་མཐོང་ཚེ་ཤག་མོ་གི་བརྒྱུད་སྐུར་དན་རྩ་ཀོང་ཀྲུ་དེ་མང་སི་སི་རྒྱབ་རོགས་གྱིས་ཟེར་ཡ་ཡིན། ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། དེ་ནས་ད་གཞན་དག་གི་ཤེས་ཡ་མེད་ཨ། ད་ཨ་ཅག་དབང་མོ་གི་རེ་བ་གསུམ་ཡོད་ཟེར་ཡ་ཡིན། ད་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལ་གི་ད་སི་པན་འདི་ད་ཆ་ ཆང་རག་དེ་དང་ཐ་མག་དེ་ཉུང་ཙམ་དེ་བྱེད་རོགས་བྱེད་ཟེར་ཡ་ཡིན་ཨ། ད་རེས་ཀྱི་གྲོངས་འགྲོ་མཁན་གྱི་ནད་པ་དེ་གི་ངོས་ནས་ཅིག་ད་སི་པན་དང་ཆང་རག་ཐ་མག་འཐེན་ཡ་མང་དྲགས་ཅིག་ད་གཟུགས་པོ་ལ་ཡ་ན་ཚ་ཤུགས་ཆེན་པོ་དེ་འདྲ་ཅིག་ན་ཅིག་ད་འཇིག་རྟེན་དེ་ནས་ཁ་བྲལ་བ་རེད། ཁོ་རང་གི་སྲོག་ཤོར་ཡག་གི་མ་ཟད་དེ་བས་ཀྱང་ལ་ཕ་མ་དང་སྤུན་ཀྱག་ལ་ཡ་སྡུག་བསྔལ་མང་པོ་ཅིག་དེ་འདྲ་ཅིག་བཟོ་འགྲོ་གི་འདུག་ཚང་མ་ལོག་གི་སྐུ་མཁྱེན་ད་ཐ་མག་བཟོ་ར་དང་སི་པན་བཟོ་ར་དང་ཆང་རག་དེ་ཉུང་ཙམ་ཅིག་གཏོང་རོགས་བྱེད་ཟེར་ཡ་ཡིན། བཀའ་དྲིན་ཆེ་དང་ཐུགས་རྗེ་གནང་། ད་དེ་རིང་ཨ་ཅག་དབང་མོ་ཡོད་ས་དེ་ནི་ང་ཚོ་གི་ལྷ་ས་ཉང་རལ་དེ་ལས་དེ་ཡ། མི་མང་པོ་ཅིག་ཁ་པར་བརྒྱབ་བྱས་ད་ཁོང་ཚོ་གི་དེ་བ་དེ་ཁང་གླ་བཏང་ས་དེ་འདྲ་ཅིག་ནང་ལ་ཡ་ནད་པ་གཅིག་པོ་ཅིག་ཟ་རྒྱུ་དང་འཐུང་རྒྱུ་མེད་དེ་རྒྱུ་དང་ནད་པ་རྐང་པ་གོམ་པ་རྒྱག་འགྲོ་མེད་པའི་ཉལ་ས་ལས་དེ་རྒྱུ་དེ་འདྲ་ཅིག་འདུག་ཨ་ཅག་དབང་མོ་སྐུ་མཁྱེན་རོགས་པ་བཟོ་རོགས་བྱེད་ཟེར་གྱིན་འདུག་ཁ་པར་རྒྱག་མཁན་མང་པོ་ཞེ་པོ་ཅིག་བྱུང་སོང་། ཁ་སང་དེ་ནས་རྒྱག་གི་འདུག་དེ་འདྲ་ཡིན་དུས་ད་དེ་རིང་ང་རང་གི་དུས་ཚོད་སླེབས་ཚེ་འདི་དང་བསྟུན་བྱས་ད་དེ་རིང་དེ་ཁ་ཐུག་དེ་སླེབས་དེ་ཡོད་ཨ། ནད་པ་དེ་ས་སླེབས་དེ་ཡོད། ནད་པ་དེ་ངོས་ནས་བྱས་ན་ཕ་ཡུལ་ཆབ་མདོ་སྟེང་ཆེན་ཤང་དང་ས་མདོ་ཤང་ཙོགས་ནས་རེད་འདུག་ཨ། དེ་འདྲ་ཡིན་དུས་ད་རྐང་པ་དེ་ན་ཡར་ལངས་ཡ་ཅི་ཡང་མི་འདུག་ཨ། རྐང་པ་དེ་ག་རེ་བྱས་ཡིན་ན་ད་དཔེ་སྐྲངས་བྱས་དཔེ་རུས་པའི་བཟོ་ཞིག་བྱས་བྱས་ཁྱད་མཚར་ཅིག་ཆགས་བསྡད་ཤག་ད་དེ་གཤག་བཅོས་སྔ་ན་ཅིག་བསྟན་བྱས་ཅིག་བཟོ་ཡ་ར་ཅིག་མེད་པས་ན་ད་ཁོ་རྐང་པ་དེ་རྦད་དེ་འཕྲོ་བརླག་འགྲོ་ས་རེད་ཤག་ཚེ་རིང་མ་ཚོ། དེ་འདྲ་ཡིན་དུས་ད་ང་རང་དེ་རིང་དེར་སླེབས་ཚར་བའི་ཞོར་ལ་ཡ་ཁོ་རང་ལ་ཡ་ངེད་ཀྱི་དངུལ་མང་པོ་ལ་ཅིག་འཁྱེར་མེད་དེ་ཡ་སྒོར་མོ་5000་ཅིག་འཁྱེར་དེ་ཡོད། སྒོར་མོ་5000་དེ་ན་སློང་མོ་རྒྱག་བཞིན་དུ་ཅི་ཅི་མེད་ཨ། ང་རང་གི་དཀའ་ལས་རྒྱག་བཞིན་དུ་དངུལ་ཅིག་ཡིན་ཟེར་ཡིན། དེ་ང་དེར་སླེབས་ཚར་ངེད་རང་སྒོར་མོ་5000་ཅིག་སྤྲད་དགོས། དེ་ནས་ར་ད་ལྟ་སྨན་ཁང་དུ་བང་སྒྲིག་བྱས་ཟེར་བ། བང་སྒྲིག་བྱས་ཨ་ནི་ར་སྨན་ཁང་ནང་བང་དེ་ཐོབ་སོང་ན་ཨ་ནི་དེ་དུས་ང་རང་མགྲོན་བཟོ་བྱ་དགོས་སོང་། 51 51་འདུག་ཨ། 5100་ཐམ་པ་དེ། རང་དེ་བྱས་ཨ། འདྲ་མ་འདྲ་དེ་མ་བྱས་བྱས་སྨན་རིན་བཏང་ཡ་འདྲ་དེ་བ་ཟ་ཡ་བཏུང་ཡ་ཉོ་ཡ་བྱེད་ཧ་གོ་སོང་ཡ། དེ་ཅང་ཡ་རང་འགྲོ་ཐུབ་ཀྱི་མེད་ན་ཁོང་ཚོ་ལ་ཡ་དུ་ཟ་རྒྱུ་བཏུང་རྒྱུ་ཉོ་རོགས་བྱེད་ལ། ཨོ་ཡ་དེ་འདྲ་ཅིག་ཡིན། དེ་ནས་ཨ་ཅག་དབང་མོ་གི་抖音་དེ་སུ་གི་མཐོང་གི་ན་མགྱོགས་པོ་མང་ཙམ་རྒྱབ་བཞག་རོགས་བྱེད། ཨ་སྙིང་རྗེ་ཅིག་དེ་འདྲ་ཡོད་ན་མོ་རང་རོགས་པ་བཟོ་དགོས་ས་ན་མོ་རང་གི་སྐད་འཕྲིན་ཨང་གྲངས་དེ་ངས་རྒྱབ་ལོགས་དེ་པར་རྒྱབ་ཅིག་བཞག་བཞག་ཡིན། ཡ་ཤི་ཁ་དྲོ་ཚེ་རིང་། ཁ་དྲོ་ཚེ་རིང་། ཡ་ཤི། ཡ་ཤི། ཨོ་ཡ་ཤོ་རྣམ་པ་ལྷན་རྒྱས་ཁམས་བཟང་ཨ། དེ་རིང་ཨ་ཅག་དབང་མོ་གི་བརྙན་ཐུང་དེ་ལས་བརྒྱུད་ཀྱི་དེ་ཉིད་མ་གསལ་བཤད་རོབ་ཙམ་ཅིག་བྱེད་ནི་ཡིན་པས། ཚང་མ་ལོག་གི་ཨ་ཅག་དབང་མོ་ལ་ཡ་དགའ་བ་དང་དུང་བ་བྱེད་ནི་གི་ཕན་ཚུན་ཚང་མ་ལོག་གི་བརྙན་ཐུང་དེ་སུ་གི་མཐོང་བྱུང་ན་མགོ་ནས་མཇུག་བར་དུ་གཅིག་ཉན། ཨ་ནི་དེ་གི་དོམ་དག་ཅིག་དུ་བ་མ་མ་དེ་བ་འགྲིག་རྟགས་ལ་གཅིག་དང་ཨ་ནི་དེ་སྙིང་སུ་དཀར་པོ་དེ་དམར་མོ་ལ་གཅིག་བཏང་རོགས་ཞེས། ཁ་དྲོ་ཚེ་རིང་། དེ་རིང་བརྙན་ཐུང་དེ་ལས་བརྒྱུད་རྗེས་ག་རེ་ཟེར་ནི་ཡིན་ཟེར་ན། ད་ང་2025་ལོ་ལ་ཡ་ལུག་དེ་ལ་གཅིག་གི་མགོ་སྐོར་འོག་ལ་ཚུད་རྗེས་ད་ཁྲིམས་མང་པོ་ཅིག་ཤོར་ཡ་གི་ཁྲིམས་དེ་འདྲ་ཅིག་ཐུག་བསྡད་ཡོད་རེད། སྤྱིར་བཏང་ཚང་མ་ཤེས་འདི་རེད། དེ་འདྲ་ཡིན་དུས་ང་རང་གིས་ད་རྒྱ་ནག་ལ་མ་ཁྲིམས་ཐེངས་མ་མང་པོ་ཚོགས་པའི་གི་བརྒྱུད་རིམ་ནང་ལ་ཡ་ད་ཁྲིམས་དེ་ང་ལ་ཐོབ་པ་རེད་ལ། དེ་བས་ཀྱང་ལ་ངས་抖音་སྒང་ལ་བཏང་རྗེས་ཨ་ཅག་མོ་粉丝་ཚང་མ་ལ་གི་ཤེས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་ཆ་ཁ་སང་ཁྲིམས་ཐེངས་མ་དང་པོ་དེ་ཚོགས་རྗེས་ང་ཐོབ་པ་རེད། ཐོབ་རྗེས་ཉི་མ་15་དེ་ནང་ལ་ཡ་ད་ལུག་དེ་ལ་ཁོ་རང་ལ་ཡིན་ནའི་ལས་ཅི་ཟེར་བ་ཡ་གང་ལ་ཡ་གཏུག་ཡ་གི་ད་དེ་འདྲའི་上诉་བྱེད་ཡ་གི་ཉི་མ་15་གི་དུས་ཚོད་འདུག་བ། དེ་འདྲ་ཡིན་དུས་ད་དངོས་འབྲེལ་དྲང་འབྲེལ་གྱི་ས་ཡིན་ལས་བསྡད་པ་ཅིག་ལ་ཡ་ད་རྒྱ་མི་དེ་གི་ཉི་མ་15་ཟིན་པ་ད་ག་ད་ལྟ་ཡ་上诉་འོ་དེ་འདྲ་ཅིག་རྒྱབ་བཞག་ཟེར་ཡ་ཡིན། 上诉་ཟེར་ན་ད་ཁྲིམས་ཨང་གཉིས་པ་དེ་གང་ལ་ཡ་ད་བཤད་ནས་ནི་ཡ་ཧྲི་ལ་ཡ་འོ་དེ་འདྲ་ཅིག་བཀའ་བཞག་བཞག་དེ་ག་ལ་བཞག་བཞག་ཅིག་དེ་ཁོང་ཚོ་ང་ལ་ཡ་མཐོང་འདྲི་རྒྱབ་འཇོག་འོ་དེ་འདྲ་ཅིག་རེད་བཞག་ཟེར་ཡ་ཡིན། དེ་འདྲ་ཡིན་དུས་ཁ་སང་ངས་ཐད་གཏོང་ནང་ལ་ཡ་ད་ང་དེ་འདྲ་ཡང་ཁྲིམས་ནང་ལ་འགྲོ་དགོས་འདུག་ཟེར་དེ་འདྲ་ཞིག་ལབ་ཡོང་དུས་ཨ་ཅག་མོ་粉丝་མང་པོ་ཅིག་གིས་ཨ་ཅག་མོ་ར་ཁ་སང་ཁྲིམས་དེ་ཐོབ་ཚར་མ་རེད་པས། དོན་དག་འགྲོ་དགོས་རེད་པས་ཟེར་ནས་དེ་འདྲ་ད་དོན་དག་ཚར་ཡོད་མ་རེད་པས་ཟེར་ནས་དེ་འདྲའི་སྐད་ཆ་དྲི་མཁན་མང་པོ་ཞེ་པོ་ཅིག་འདུག་གང་ཡིན་ཟེར་ན་ང་ཚོ་བོད་རིགས་ཟེར་ནས་དེ་གི་ད་ཁྲིམས་ཀྱི་ལོ་རྒྱུས་ཞེ་དྲག་ཤེས་ཀྱི་མི་འདུག་བ། བྱས་ཙང་དེ་འདྲ་རེད་ཤག་ཁྲིམས་ཀྱི་འགྲོ་སྟངས་ཡིན་ན་ང་ཤོར་བ་ཡིན་ནའི་ལས་ཡ་ཐེངས་མ་གཉིས་པ་གཏུག་ཡ་གི་གོ་སྐབས་དེ་འདྲ་འདུག་ལ། ཁོ་རང་ཤོར་བ་ཡིན་ནའི་ལས་གཏུག་ཡ་གོ་སྐབས་ཡོད་རེད་བ། ཡིན་ནའི་སྤྱིར་བཏང་གི་ང་གི་དེ་འདྲ་ཟེར་གཏུག་གི་མ་རེད་བསམ་གྱི། གང་ཡིན་ཟེར་ན་ཁོ་རང་གི་དངོས་འབྲེལ་དྲང་འབྲེལ་ང་ལ་ཁྲམ་པ་བཙོ་དེར་བ་དེ་ནས་ཡིན་ནའི་ད་ཧམ་བསམ་གྱི་དེ་འདྲ་ཅིག་གཏུག་གནང་ཤག་ཡིན་ནའི་ད་ཁྲིམས་ཁང་གི་ཁ་སང་ང་ལ་ད་དོ་དེ་འདྲ་བྱས་ཁོ་གི་上诉་འོ་དེ་འདྲ་ཅིག་རྒྱབ་ཤག་上诉་རྒྱབ་དེ་རྒྱབ་བྱས་བྱས་ལ་རང་གི་ད་ཚུར་སྐྱེལ་མཁན་ཡིན་པ་མིན་པ་འོ་དེ་འདྲ་ཅིག་ཟེར་གྱི་འདུག་དེ་མ་སྐྱེལ་མི་ཚུར་ག་གཏུག་ཡོང་དུས་མ་སྐྱེལ་རང་སྐྱེལ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ཕར་ག་ལ་ཡ་རྒྱབ་ཡག་གི་གྲ་སྒྲིག་བྱས་པའི་གི་ད་ཁ་སང་ནས་བྱས་བྱས་པའི་དེ་ཁྲིམས་དེ་གི་ད་ཕར་ ཁྲིམས་གཏུག་ཡག་གི་ད་དཔེ་དེ་ཀྱང་གྲ་སྒྲིག་བྱེད་ཀྱི་འོ་དེ་འདྲ་ཅིག་བསྡད་བསྡད་པ་ཡིན་ཨ། དེ་འདྲ་ཡིན་དུས་ད་ཁྲིམས་འཚོལ་ཡག་རང་བྱས་ནས་ད་ལྟ་ཁོང་ཚོ་གི་ཏན་ཏན་སྐྱེ་མི་འདུག་ཟེར་ཡ་ཡིན། དེ་འདྲ་ཅིག་རེད་ཤག་ནོར་བུ་ཚེ་རིང་ཉི་མ་ཚོ་ཨ། གང་ཡིན་ཟེར་ན་ཨ་ཅག་མོ་གི་ད་ཧྥན་སི་མང་པོ་ཅིག་གི་སེམས་ཁྲལ་རྒྱག་གི་འདུག་བ། ཡང་ང་ཁ་སང་ཐད་གཏོང་ནང་ལ་འོ་དེ་འདྲ་ཅིག་ལབ། དེ་འདྲ་བྱས་ཅིག་དུང་ཡིག་ག་ལ་ཁ་སང་དེ་འདྲ་ལས་ཅིག་ལབ་དེ་དེ་ཨ་ཅག་མོ་དོན་དག་ཚར་ཡོད་མ་རེད་པས་ཟེར་ནས་འོ་དེ་འདྲ་འདུག་ཨ་ནི་ཡག་ཤི་ཁ་དྲོ་ཚེ་རིང་ཟེར་ཡིན་ཨ། དེ་ཚང་མ་ལ་སེམས་ཁྲལ་མ་སྐྱེ་རོགས་ཞེས་ཨ། བདེན་པ་རང་ལ་ཡོད་ན་ད་ཅི་སྟངས་བྱེད་དགོས་མ་རེད་བསམ་གི་འདུག་ཨ། དེ་འདྲ་ཅིག་རེད་ཤག་ཟེར་ཡིན། དེ་ནས་དུང་ཡིག་དེ་སུ་གི་མཐོང་ན་མགྱོགས་པོ་མང་ཙམ་སྐྱེལ་བྱ་རོགས་ཞེས་ལ། དོན་ཅག་ལ་ཡ་ཨ་ཅག་མོ་ལ་ཡ་དགའ་བ་དང་དུང་བ་བྱས་ནས་ཀྱི་སེམས་བཟང་བྱས་ཀྱི་ཨ་ཅག་མོ་ཧྥན་སི་ཚང་མ་ལ་གི་མུ་མཐུད་ནས་ཞབས་འགྲོ་སྨོན་ལམ་བཟོ་རོགས་ཞེས་ཟེར་ཡ་ཡིན། བཀའ་དྲིན་ཆེ་དང་ཐུགས་རྗེ་གནང་། འོ་ཡ་ཞུ་རྣམ་པ་ལྷན་རྒྱས་ཁམས་བཟང་ཨ། དེ་རིང་ཨ་ཅག་དབང་མོ་གི་བརྙན་ཐུང་དེ་ལས་བརྒྱུད་ཀྱི་དེ་ཉིད་མ་གསལ་བཤད་རོབ་ཙམ་ཅིག་བྱེད་ནི་ཡིན་པས། ཚང་མ་ལོག་གི་ཨ་ཅག་དབང་མོ་ལ་ཡ་དགའ་བ་དང་དུང་བ་བྱས་ནས་ཀྱི་ཧྥན་སི་ཚང་མ་ལོག་གི་བརྙན་ཐུང་དེ་སུ་གི་མཐོང་བྱུང་ན་མགོ་ནས་མཇུག་བར་དུ་གཅིག་ཉན། ཨ་ནི་དེ་གི་དོམ་དག་ཅིག་དོ་བ་མ་མ་དེ་བ་འགྲིག་རྟགས་ལ་གཅིག་དང་། ཨ་ནི་དེ་སྙིང་སུ་དཀར་པོ་དེ་དམར་མོ་ལ་གཅིག་བཏང་རོགས་ཞེས་ཁ་དྲོ་ཚེ་རིང་། དེ་རིང་བརྙན་ཐུང་དེ་ལས་བརྒྱུད་རྗེས་ག་རེ་ཟེར་ནི་ཡིན་ཟེར་ན། ད་ང་2025ལོ་ལ་ཡ་ཀླུ་སྡིངས་ལ་གཅིག་གི་མགོ་སྐོར་འོག་ལ་ཚུད་རྗེས་ད་ཁྲིམས་མང་པོ་ཅིག་ཤོར་ཡ་གི་ཁྲིམས་དེ་འདྲ་ཅིག་ཐུག་བསྡད་ཡོད་རེད། སྤྱིར་བཏང་ཚང་མ་ཤེས་འདི་རེད། དེ་